འོ་ཡ། དེ་རིང་ང་ཚོ་ཁྲིད་ཡ་དེ་དེ། ད་ཡང་དྲ་རྒྱ་དེ་ཡག་པོ་ཡོད་ས་མ་རེད། དེ་གཞིས་འབྱོར་བོད་ཀྱི་རྩོམ་རིག་གི་ལོ་རྒྱུས་གང་ཐོན་པ་རྩིས་ཞུ་ཡོང་གི། ད་ནས་འདི་གི་ནང་ཡོད་པ་དེ་ས་བཅད་དེ་གཞིས་འབྱོར་བོད་ཀྱི་རྩོམ་རིག་འཕེལ་རིམ་ཟེར་གྱི་འདུག་བ་དེ། དེ་ནས་ད་འདི་ནང་བྲིས་ཡོད་པ་ནང་བཞིན་འདྲ་པོ་ཞིག་མ་ཅིག་ཀློག་འགྲོ་ཤོག་ག་དང་པོ། དེ་ནས་རྩོམ་རིག་ཟེར་མཁན་དེ་མི་གི་བླ་སྲོག་ལ་ཞུགས་པའི་ཟུངས་ཁྲག་གི་དྭངས་མ་དེ་རེད་ཟེར་ན་འགྲིག་གི་རེད་ལ། རྒྱལ་ཁབ་དང་མི་རིགས་སུ་འདྲ་ཅིག་ཡིན་ན་དེ་གི་རང་རྐང་འཕེར་བའི་རྩོམ་རིག་ཤེས་བྱ་ཅིག་གལ་སྲིད་རྒྱལ་ཁབ་དང་མི་རིགས་དེ་ལ་མེད་ན། ཨ་ནི་རྒྱལ་ཁབ་དང་མི་རིགས་དེ་བླ་སྲོག་ལ་ཟུངས་ཁྲག་གི་སྦྱོར་བ་མེད་མཁན་གྱི་ད་ཐོ་ཡོར་བཟོ་འདྲ་བ་ཅིག་རྣམ་ཤེས་མེད་མཁན་ཐོ་བཟོ་འདྲ་བ་ཅིག་ཆགས་འགྲོ་གི་ཡོད་པ་ཡིན་ཙང་ནས། ཨ་ནི་དེ་ལ་རྣམ་ཤེས་ཀྱི་སྦྱོར་བ་འཛིན་ཡག་གི་སེམས་ཤུགས་འཕར་ཡག་ག་དུས་ཡོད་ན་ཡོད་མ་རེད། ང་ཚོའི་ཕ་མེས་ཡང་མེས་དེ་ཚོ་གི་འཚོ་བའི་གི་སེམས་ཤུགས་ཀྱི་ནང་ལོགས་ལ་རྩོམ་རིག་གི་ཟུངས་ཁྲག་རྒྱས་ཡ་དེ་ལོ་རྒྱུས་ཀྱི་ཀྱག་ཀྱོག་ལོ་རྒྱུས་ཀྱི་དུས་མཚམས་འདྲ་པོ་ཞིག་བཤད་ན། ཨ་ནི་ལོ་འདི་འདྲའི་གཅིག་གི་ནང་ལོགས་ལ་རྩོམ་རིག་བྱུང་བ་རེད། ཟླ་བ་འདི་འདྲའི་གཅིག་གི་ནང་ལོགས་རྩོམ་རིག་བྱུང་བ་རེད་ཟེར་ཡ་གི་ཁ་གསལ་གཏིང་གསལ་གྱི་ཚིག་ཐག་གསལ་བོའི་གི་ཐོག་ནས་ལབ་ཡ་ཡོད་མེད་ལ་མ་ལྟོས་པའི། ཨ་ནི། ལོ་ངོ་སྟོང་ཕྲག་མང་པོའི་གི་སྔོན་ནས་རྩོམ་རིག་གི་ནི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་རྩོམ་རིག་བྱུང་ཚར་བ་དེ་ཚོད་དཔག་བཟོ་ཐུབ་ཀྱི་རེད། དེ་ནི་མེས་པོ་ཚོའི་གི་སེམས་ཁམས་དང་མཉམ་དུ་འགྲོགས་པའི་རང་བྱུང་ངག་གི་འདུ་ཤེས་ལ་སྒྱུ་རྩལ་གྱི་གསོན་ཉམས་ཞུགས་པ་ནས་འགོ་བཙུགས་བྱས་ནས་གདོད་མའི་བོད་ཀྱི་རྩོམ་རིག་གི་སྙིང་ཁུ་དང་པོ་འབུས་ཡག་གི་འགོ་ཚུགས་པ་རེད་ལ། དེ་དང་མཉམ་དུ་མི་ཆོས་ཀྱི་ཐ་སྙད་ཀྱི་སྡོམ་པ་ཟེར་མཁན་དེ་གང་ཡང་མེད་པ་ཡིན་ན་ཡང་འདྲ། དེང་གི་རྩོམ་རིག་གི་སྙིང་ཁུ་འབུས་སའི་གི་ལོ་མ་དང་འདབ་མ་གོ་ས་ལ་ཨ་ནི་བྱས་ཚར་བ་མ་ཟད། ད་དུང་མགུར་གླུ་ཡི་མགུར་གླུ་རེད། ད་ག་ནང་བཞིན་གྱི་ལོ་རྒྱུས་ལ་སོགས་པའི་ཀླད་ཀོར་མང་པོ་ཡང་ཨ་ནི་གྲོལ་ཚར་བ་རེད་ལ། ངག་གི་འདུ་ཤེས་དང་སྒྱུ་རྩལ་གྱི་འགྱུར་ཁུག་དེ་རིགས་ལ། དེའི་ཕྱིས་སུ་རྩོམ་རིག་དཔྱད་བརྗོད་པ་དེ་ཚོ་གིས་མིང་ག་རེ་བཏགས་ཡོད་རེད་ཟེར་ན། གདོད་མའི་རྩོམ་རིག་ཟེར་གྱི་ཐ་སྙད་དེ་བཏགས་ཡོད་རེད། ད་དེ་ནས་མར་ལ་སྤྱི་ལོ་དུས་རབས་7པ་ནས་འགོ་བཙུགས་བྱས་ནས། དེ་ནས་རྒྱ་ཁ་པོ་ཆེ་དེ་ཚོ་གི་རིག་པའི་གི་སྒྱུ་ལུས་ཟེར་དགོས་ཡོད་ན་འདྲ། ཕྱི་ལུགས་ཀྱི་རིག་གཞུང་ཟེར་དགོས་ཡོད་ན་འདྲ། དེ་ཚོ་བོད་ཀྱི་བཟོ་ཡག་གི་འགོ་འཛུགས་བྱེད་ཡག་དང་། བོད་ལ་དབྱངས་གསལ་34གི་སྒྲིག་འཛུགས་ལྡན་པའི་སྐད་ཡིག་རིག་པའི་གཞུང་ལུགས་ཀྱི་རྨང་གཞི་མ་ལག་དེ་གསར་པ་གྲུབ་པ་དེ་ནས་འགོ་བཙུགས་བྱས་ནས། རྩོམ་རིག་དེ་ཚོ་ཡིག་ཐོག་ལ་ཤུགས་ཆེན་པོ་འཕེལ་རྒྱས་དང་དར་རྒྱས་སུ་ཡག་གི་འགོ་འཛུགས་བྱས་པ་རེད་ལ། དུས་རབས་8པའི་སྐབས་སུ་ལྷག་པར་དུ་དེ་ནས་རྒྱ་གར་མཁས་པ་མང་པོ་བོད་ལ་གདན་འདྲེན་ཞུས་བྱས། རྒྱ་གར་གྱི་ནང་ཆོས་བོད་ལ་དབོར་འདྲེན་ཆེན་པོ་བྱས་པ་དེ་ནས་འགོ་བཙུགས་བྱས་ནས། དེ་ནས་ཕྱི་ལུགས་ཀྱི་རིག་གཞུང་གི་ཐོག་ལ་ཡིན་རེད། ད་ག་ནང་བཞིན་གྱི་ཨ་ནི་ལོ་རྒྱུས་ཀྱི་རང་བཞིན། སྨན་གྱི་རང་བཞིན། རྩིས་ཀྱི་རང་བཞིན། འཕྲུལ་ལུགས་ཀྱི་རང་བཞིན་ལ་སོགས་པའི་ཨ་ནི་ཡིག་ཐོག་བཀོད་པའི་རྩོམ་རིག་དེ་ཚོ་ཡང་ཉུང་ཉུང་མ་རེད། མང་པོ་ཞེ་དྲག་བྱུང་ཡག་གི་འགོ་འཛུགས་བྱས་པ་རེད། དེ་ནས་མར་དུས་རབས་9པའི་སྐབས་སུ་གསུང་རབ་ཀྱི་བརྡ་ཆད་དེ་ཚོ་སྔར་བས་སྤུས་དག་ཚགས་ཚུད་ཡར་བཏང་བྱས་ནས། སྐད་གསར་བཅད་བརྡ་ཆད་གསར་པ་མང་པོ་གི་ཐོག་ནས་གཏན་འབེབས་བྱས་པ་རེད། དེ་ནས་བོད་རྒྱལ་ཁབ་རྒྱལ་ཕྲན་བཙན་གྱི་གཉའ་ཁྲི་ཆགས། ཆིག་ཁྲི་ཐམ་གྱི་འདུན་མ་བཞེས་ཚར་བའི་གི་རྗེས་ལ་ཡང་། དེ་ནས་བོད་སིལ་བུའི་དུས་རབས་སྐབས་སུ་ནི་ཡང་རྒྱ་གར་ནས་པཎྜི་ཏ་མང་པོ་བྱུང་བ་རེད། ལོ་ཙཱ་བ་མང་པོ་བྱུང་བ་རེད། དེ་ཚོ་གིས་དེ་ནས་ཆོས་ལུགས་གཙོ་བོ་བྱས་པའི་རྩོམ་རིག་གི་འགྱུར་ཟེར་དགོས་ཀྱི་ཡོད་ན་འདྲ། དེ་ནས་རྩོམ་རིག་གི་སྲོལ་རྒྱུན་ཟེར་དགོས་ན་དེ་མུ་མཐུད་ནས་བྱུང་བ་རེད། ཨ་ནི་དེ་འདྲས་བྱུང་ནས་ད་དེའི་ཡན་ཆད་དེ་ལ་གཙོ་ཆེ་བ་དེ་ག་རེ་ལབ་དགོས་ཟེར་ན། སྒྱུ་རྩལ་གྱི་རྩོམ་རིག་ཟེར་ལབ་དགོས་ས་རེད། མང་ཆེ་བ་དེ་བརྒྱ་ཆ་འདྲ་བྱས་ན་མིང་གི་སྐད་ཀྱི་ཐོག་ནས་ཚུར་བསྒྱུར་ཡོང་རྒྱུ་མང་བ་ཡིན་ཙང་ནས་སྒྱུ་རྩལ་གྱི་རྩོམ་རིག་ཟེར་ལབ་དགོས། ད་དེ་ནས་བོད་པའི་གི་ནང་ལོགས་ནས་འཇང་གི་ས་སྐྱ་པཎྜི་ཏ་བྱུང་བ་ནས་འགོ་བཙུགས་བྱས་བྱས་ནས་བོད་རང་གི་རྩོམ་མཁན་དེ་མང་རུ་མང་རུ་སོང་སྟེ། གཙོ་ཆེ་དེ་ཡར་ཡར་རུ་སོང་སྟེ། རྩོམ་གྲངས་དེ་མང་རུ་མང་རུ་སོང་བྱས་ནས། དེ་ནས་གསུང་འབུམ་ཟེར་ཡ་དེ་འགོ་འཛུགས་བྱས་པ་རེད། དེ་ནས་འགོ་བཙུགས་བྱས་ནས་སྒྱུ་རྩལ་མ་ཡིན་པ་རོལ་རྩོམ་ཟེར་མཁན་དེ་བྱུང་བ་རེད། རྩོམ་རིག་རྣམ་པ་ལ་གསར་པ་ཅིག་རྒྱ་གར་གྱི་སྲོལ་རྒྱུན་གྱི་རྩོམ་རིག་དེ་རིག་པའི་གཞུང་ལུགས་ཀྱི་མ་ལག་ཡོད་པའི་ཐོག་ནས་འཕེལ་རྒྱས་བྱུང་བ་རེད། དེ་ནས་འགོ་བཙུགས་བྱས་ནས་ད་རྣམ་པ་གསར་པ་ཞིག་འགྱུར་འགྲོ་ཡ་ཁྱད་མེད། དེ་ནས་འགོ་བཙུགས་པ་ད་ག་རང་བྱས་བྱས་ནས། དེ་ནས་ད་བོད་བླ་མའི་དུས་རབས་མཇུག་མ་རྫོགས་ཀྱི་བར་དུ་དེ་ནས་རྩོམ་རིག་འཕེལ་རྒྱས་ཆེན་པོ་སོང་བ་རེད། ཡར་རྒྱས་ཆེན་པོ་སོང་བ་རེད། ཡིན་ན་རྣམ་པ་གསར་པ་འགྱུར་བ་ཐེབས་སོང་ཡ་དམིགས་བསལ་གང་ཡང་བྱུང་ཡོད་མ་རེད། འོ་ད་དེ་ཚོ་གང་ག་དེ་ད་དེ་རེད། ང་ཚོ་རྩོམ་རིག་གི་དེ། ཤེས་ཡོན་གྱི་རྩོམ་རིག་ཟེར་དགོས་ཚོགས་དང་བཙན་བྱོལ་གྱི་རྩོམ་རིག་ཟེར་དགོས་ཡོད་ན། འོ་དེ་གི་ཞུ་ས་གི་མགོ་ཁུངས་ཟེར་དགོས་ཡོད་ན་འདྲ། མ་ལག་ཟེར་དགོས་ཡོད་ན་འདྲ། འོ་དེ་རེད། དེ་ཚོ་ཞུ་སྟངས་བྱས་སྐར་མ་5་ཙམ་ཞུས། ད་དེའི་རྗེས་ནས་ད་50-59་གསར་པ་70་ཚུན་ཆད་ཀྱི་ང་ཚོ་ཤེས་ཡོན་གྱི་རྩོམ་རིག་དེ་ཚོ་ག་འདྲ་བྱས་ནས་བྱུང་བ་རེད་ཟེར། འོ་དེ་བཤད། དེ་བཤད་པ་ལ་དང་པོ། ཨ་ནི་ཤེས་ཡོན་ག་འདྲ་བྱས་ནས་ཆགས་པ་རེད། དང་པོ་དེ་ཞིག་ག་ཚོད་ང་ཚོ་འཛམ་གླིང་རྩོམ་རིག་ལོ་རྒྱུས་བཤད་པའི་སྐབས་སུ་དཔེར་ན། དུས་རབས་20་པ་དུས་རབས་རིང་ལུགས་ཀྱི་རྩོམ་རིག་བཤད་ཡོང་དུས་སྐབས་ལ་དུས་རབས་རིང་ལུགས་པའི་རྩོམ་རིག་བྱུང་དགོས་ཡ་རྒྱུ་རྐྱེན་ག་འདྲ་ཅིག་ལ་བརྟེན་ནས་བྱུང་བ་རེད། དཔལ་འབྱོར་གྱི་གནས་སྟངས། སྤྱི་ཚོགས་ཀྱི་གནས་སྟངས། ཁོར་ཡུག་གི་གནས་ཚུལ་ག་འདྲ་ཅིག་ལ་བརྟེན་ནས་རྒྱུ་རྩ་སོང་བ་རེད་ཟེར་མ་རེད། དུས་རབས་20་པའི་རྩོམ་རིག་བྱུང་བ་རེད་ཟེར་ནས་འདི་གི་རྒྱ་ཡོད་རེད་བ། དེ་ནང་བཞིན་བྱས་ན་ང་ཚོ་དེ་ནས་བཙན་བྱོལ་གྱི་རྩོམ་རིག་འདི་བྱུང་བ་གི་རྒྱུ་རྐྱེན་དུ་འདྲ་མ་སོང་ན་ག་འདྲ་བྱས་ནས་ཆགས་པ་རེད་ཟེར་ན། དེ་ནས་50-51་ལོ་ལ་དོན་ཚན་17་བཞག་པ་རེད། དེ་ནས་ད་བོད་རྒྱ་གཉིས་འཆམ་མཐུན་མཉམ་གནས་བྱས་ནས་བསྡད་པ་རེད། 59་ལོ་ལ་ད་ཕི་ཡ་ཕན་ཚུན་དོང་སྤྲུག་བྱས་ནས་སུ་བདེན་པ་ཡིན་འདུག་སུ་རྫུན་མ་ཡིན་ཤེས་ཀྱི་མ་རེད། གང་ཅི་59་ལོ་ལ་ད་དེ་ནས་རྒྱ་མི་དམག་སྒར་ནང་ལ་སྐུ་མདུན་གདན་འདྲེན་ཞུས་བྱས་ད་དེ་ཟིང་ནས་འགྲོ་ཡ་རེད་ཟེར་ཡ་ད་དེ་འདྲས་ཟེར་ཡ་གི་ཆ་ཆ་གང་ཡང་ཡོད་མ་རེད་ཟེར་གི་སུ་བདེན་འདུག་སུ་རྫུན་ཧ་གོ་མ་རེད། གང་ལྟར་ཡིན་ད། ཨ་ནི་ལོ་9་ཙམ་ཅིག་ལ་དོན་ཚན་17་གྱི་འོག་ལ་བསྡད། ལོ་9་གི་རྗེས་ལ་ཨ་ནི་ཕན་ཚུན་དག་པ་བཟོ་རེས་བྱས་ནས་བོད་བྱས། དེ་ནས་བྱས་ས་མི་ཁྲི་ཕྲག་གཅིག་དང་སྟོང་ཕྲག་8་ལྷག་ཙམ་ཅིག་དེ་མི་ལུང་པ་ནས་སླེབས་པ་རེད། དེ་ནས་འགོ་བཙུགས་བྱས་ནས་དེ་ནས་ཕར་ཕྱོགས་ནས་མིང་བཏགས་ནས་ཡུལ་གྱར་བ་ཟེར། འདི་ནས་མིང་བཏགས་ནས་བཙན་བྱོལ་བ་ཟེར་ཡག་གི་སྤྱི་ཚོགས་གསར་པ་ཞིག་ཚུད་པ་རེད། ད་ལྟའི་ཤེས་བྱ་གསར་པ་ཟེར་ཆོག་ལོ་རྒྱུས་ཐོག་བྱུང་མ་མྱོང་མཁན་གྱི་ལོ་རྒྱུས་ཀྱི་འཕེལ་རིམ་ཟེར་དགོས་ཡོད་ན། ལོ་རྒྱུས་ཀྱི་ཤོག་དཀར་ཟེར་དགོས་ཡོད་ན། ལོ་རྒྱུས་ཀྱི་གནས་སྟངས་ཟེར་དགོས་ཡོད་ན་གསར་པ་ཞིག་འགོ་འཛུགས་བྱས་པ་རེད། འགོ་འཛུགས་བྱས་པའི་སྤྱི་ཚོགས་དེ་ལ་འདི་ནས་ཕར་མིང་བཏགས་ཐུབ་བྱས་ན་བཙན་བྱོལ་ཟེར་དགོས་རེད། དེའི་སྤྱི་ཚོགས་དེ་ཚུད་པ་རེད། འོ་བྱས་ཙང་དེ་ནས་སྤྱི་ཚོགས་དེ་བཙུགས་པའི་གི་རྗེས་ལ་ལས་འགུལ་འདི་འདྲ་མ་སོང་ནས་ག་རེ་ག་རེ་སྤེལ་ཡོད་རེད་ཟེར་ན། མུ་མཐུད་ནས་མིའི་ལུང་པ་ལ་བསྡད་པའི་སྐབས་སུ་སོ་སོའི་མི་རིགས་ཀྱི་རིག་གཞུང་། སོ་སོའི་མི་རིགས་ཀྱི་ཆོས་ལུགས། སོ་སོའི་མི་རིགས་ཀྱི་སྐད་ཡིག་སོ་སོའི་མི་རིགས་ཀྱི་གོམས་སྲོལ་དེ་ཚོ་མུ་མཐུད་ནས་གནས་ཐུབ་ཡག་གི་ཆེད་དུ། སློབ་གྲྭ་བཙུགས་པ་རེད། དགོན་པ་བཙུགས་པ་རེད། སློབ་གྲྭ་ཆེན་པོ་བཙུགས་པ་རེད། ད་ག་ནང་བཞིན་མི་རིགས་མུ་མཐུད་ནས་གནས་ཐུབ་ཡག་གི་ཆེད་དུ་གཞིས་ཆགས་བཙུགས་པ་རེད། ཆོས་ལུགས་མུ་མཐུད་ནས་གནས་ཐུབ་ཡག་གི་ཆེད་དུ་དགོན་པ་བཙུགས་པ་རེད། རིག་གནས་མུ་མཐུད་ནས་གནས་ཐུབ་ཡག་གི་ཆེད་དུ་སློབ་གྲྭ་བཙུགས་པ་རེད། ཉམ་ཐག་དེ་ཚོ་སྐྱོབ་གསོ་བཟོ་ཡག་གི་ཆེད་དུ་རྒན་གསོ་བཙུགས་པ་རེད། འོ་དེ་འདྲས་བྱས་ནས་ད་ཁོ་སྤྱི་ཚོགས་ཀྱི་གྲུབ་ཆ་གསར་པ་ཅིག་ཆགས་པ་རེད། ད་གྲུབ་ཆ་གསར་པ་དེ་མདོར་བསྡུས་བསྡུས་བྱས་དེ་བཞག་ཞིག་གྲུབ་ཆ་དེ་དང་འབྲེལ་བའི་གི་རྩོམ་རིག་ག་འདྲ་བྱས་ནས་བྱུང་བ་རེད་ཟེར་ཡ་དེ་དོན་ཚན་འདི་འདྲ་མ་ཟེར་ན་གཉིས་པ་རེད། དེ་ནས་59་ཚུར་སླེབས་པ་ནས་འགོ་བཙུགས་ཏེ་རྩོམ་རིག་དེ་ཚོ་དང་པོ་ཤོག་གྲངས་ཆེན་པོ་ཞིག་རྒྱག་ན་ཁ་སང་ང་ཚོས་བཤད་པ་ནང་བཞིན་རེད། ཤོག་གྲངས་ཆེན་པོ་ཞིག་རྒྱག་ན་ང་ཚོས་59་ནས་89་བར་གྱི་རྩོམ་རིག་ལོ་རྒྱུས་གཅིག 89་ནས་99་བར་གྱི་རྩོམ་རིག་ལོ་རྒྱུས་འཕེལ་རིམ་གཉིས་པ། 99་ནས་109་བར་རྩོམ་རིག་གི་འཕེལ་རིམ་གསུམ་པ། དེ་ནས་109་ནས་2019་དེ་ཚོ་སྔར་ཞེ་དྲག་རྒྱུ་མི་རེད། དེ་ནས་རྩོམ་རིག་བྲི་མཁན་གང་ག་གསར་པ་དེ་འདྲའི་རྗེས་ལ་དེ་ཚོ་ཐོག་ན་དེ་གས་ཟིག་དོ་སྣང་བྱུང་བ་དེ་ཚོ་ཡོད་མ་རེད། སོ་སོ་ཧ་ལམ་མ་སོང་དེ་ཚོ་གི་སྒང་ལ་ཡར་ཡིན་པའི་གི་ཚོར་བ་ན་ཚོ་སླེབས་བྱས་ནས་འདི་དེ་ཚོ་ལ་ཞེ་དྲག་ཞེ་དྲག་ལྟ་མི་ཐུབ་མཁན་ལྷག་འགྲོ་འདུག་བ་དེ། འོ་དེ་རེད། དེ་གི་ང་ཚོ་ལོ་རྒྱུས་ཀྱི་དབྱེ་མཚམས་དེ་བརྟན་པོ་བཟོ་དགོས་འདུག་ཅེས་དེ་ང་རང་བསམ་པ་དབྱེ་མཚམས་དེ་ག་རེ་ཟེར་དགོས་རེད། སྡོམ་ཚིག་ཆེན་པོ་ཡིན་དྲན་གི་ཡོད། དེ་ལོ་གཅིག་གཉིས་སྐད་ཆ་མེད། ལོ་མང་པོ་ཉམས་ཞིབ་བྱས་པའི་གི་ག་རེ་ཟེར་འབྲི་དེབ་བཟོ་འདྲ་ཅིག་དྲན་གི་ཡོད། འོ་དེའི་ནང་ལ་ད་དང་པོ་རྩོམ་རིག་གི་འཕེལ་རིམ་དང་པོ་རེད་ག་རེ་ཟེར་དགོས་རེད། འཕེལ་རིམ་ཟེར་དགོས་ན་རྩོམ་རིག་གི་ལོ་རྒྱུས་ཀྱི་ག་རེ་ཟེར་བྱུང་རིམ་དང་པོ་འདྲ་པོ་དེ་ག་རེ་རེད་ཟེར་ན་59་ནས་89་བར་དེ་རེད། དེའི་རིང་ལ་ཨ་ནི་མིང་ག་རེ་བཏགས་དགོས་རེད་ཟེར་ན་བོད་ཀྱི་རྩོམ་རིག་གི་རྒྱུན་འཛུགས་ཀྱི་དུས་རབས་རེད། རྩོམ་རིག་རྒྱུན་འཛུགས་ཀྱི་ལོ་རབས་ཟེར་དགོས་ན་རྩོམ་རིག་རྒྱུན་འཛུགས་ཀྱི་དུས་རབས་རེད། དེ་དུས་རྩོམ་རིག་རྒྱུན་འཛུགས་ཙམ་རེད་མ་གཏོགས་ཀྱི་འཕེལ་རྒྱས་གཏོང་ཡ་དང་ཡར་རྒྱས་རྣམ་པ་གསར་པ་ཅིག་བཟོ་ཡ་དང་ཕ་རི་སྤོང་ཁ་རེད། ད་ཁོ། མི་ཉམས་རྒྱུན་འཛིན་བྱེད་ཡ་ཙམ་རེད་མ་གཏོགས་ཡར་རྒྱས་དང་དེ་འདྲའི་གོང་འཕེལ་དེ་འདྲའི་སྐད་ཆ་སུ་བཤད་མ་རེད། ཨ་དེ་དུས་རབས་དེ་ལ་ང་ཚོ་དེ་ནས་ཤེས་ཡོན་གྱི་རྩོམ་རིག་གི་ལོ་རྒྱུས་བཤད་པ་ལ་59་ནས་ཨ་ནི་89་བར་གྱི་དུས་རབས་དེ་ལ་ རྩ་རིག་རྒྱུན་འཛིན་དེ་ར་ཟེར་ར། རྒྱུན་འཛིན། རྒྱུན་འཛིན་དེ་ར་ལ། ད་རྩ་རིག་རྒྱུན་འཛིན་གྱི་དེ་ར་དེ་གི་ནང་ལོགས་ལ་ད་རྩ་རིག་རྒྱུན་འཛིན་བྱེད་མཁན་གྱི་ནང་ལོགས་ནས་ད་དམིགས་བསལ་གྱི་འབུར་དུ་ཐོན་པའི་ཨ་ནི་སྒྱུ་རྩལ་གྱི་རྩ་རིག་གཙོ་བོ་བྱས་པའི་འབུར་དུ་ཐོན་པའི་རྩ་རིག་གསུམ་ངོས་འཛིན་བཟོ་དགོས། གཙོ་བོ་ཆེ་བ་གཅིག་དེ་ད་ལྟ་བརྩམས་ཆོས་ཀྱི་གླེགས་བམ་མཐོང་རྒྱུ་ཡོད་བསྡད་མཁན་གྱི་ནང་ལོགས་ནས་གཙོ་ཆེ་གྲགས་ཆེ་ཤོས་གཅིག་སུ་ངོས་འཛིན་ཟེར་ན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ། དེ་ནས་ཁོང་དགེ་རྒན་ཡིན་ན། དེ་ནས་རྡོ་སྦིས་དགེ་བཤེས་ཤེས་རབ་རྒྱལ་མཚན། ཤེས་བྱ་རིག་གནས་ལྔ་ལ་མཁས་པ་ཆེན་པོ། གོང་ས་རྒྱལ་དབང་ཐུབ་བསྟན་རྒྱལ་མཚན་གྱིས། རྒྱལ་དབང་ཐུབ་བསྟན་རྒྱལ་མཚན་དགེ་བཤེས་ལྷ་རམས་འཕར་མ་བཞག་པའི་སྐབས་སུ། ཤེས་བྱ་རིག་པའི་གནས་ལྔ་ལ་མཁས་པའི་རྡོ་སྦིས་དགེ་བཤེས་ཤེས་རབ་རྒྱལ་མཚན་ལ་ལྷ་རམས་ཨང་དང་པོ་སྤྲད་ཤོག་ཟེར་ནས་ཞལ་དྲངས་པའི་ནང་ནས་ལ་བཀའ་གནང་ས་གི་མཁས་པ་ཆེན་པོ་དེ་ཡི་དྲུང་ནས་སུམ་རྟགས་སྙན་ངག་དེ་ཚོ་གང་ག་གསན། དེ་ནས་གཞུང་བཀའ་པོད་ལྔ་སྔགས་བཤད་རྫོགས་ཡིན་ལ་མཁས་པ་ཆེན་པོ་ཆགས། ལྷ་རམས་ཨང་གཉིས་པ་ཡིན་བཞག་དེ་ནས་ག་རེ་ཟེར་བ། ཐ་སྙད་རིག་གནས་དང་བཅས་པ་རྒྱལ་རབས་ལོ་རྒྱུས་དང་བཅས་པ་མཁས་པ་ཆེན་པོ་ཞེ་དྲག་རེད། དེ་ནས་ཁོང་གི་བརྩམས་ཆོས་ཀྱི་ནང་ལ་ད་གྲགས་ཆེ་ཤོས་ཨང་དང་པོ་གཅིག་དེ་ག་རེ་ཆགས་འདུག་ཟེར་ན། ད་ལྟ་བར་དུ་ང་ཚོ་གི་འདས་བསྡད་ཡག་གི་རྒྱ་ལོ་ཡོད་བ། བོད་ཀྱི་རྒྱ་ལོ། སྲིད་ཞིའི་བོད་དུ་ཁྱོད་ཚོ་རྒྱ་ལོ་འདས་ཀྱི་ཨེ། ཁྱོད་ཚོ་ཡིན་གྱི་ར་ཡོད། ལ་དྭགས་ཚོར་བོད་པའི་རྒྱ་ལོ་འདས་ཀྱི་ཨེ། ང་ལ་རྒྱ་གར་རྒྱ་ལོ་ལོ་ཡོད་ད། རྒྱ་གར་སྐད་ཡག་པོ་མ་ཤེས། རྒྱ་ནག་སྐད་ན་མ་ན་བློ་ཆགས་སོ། ང་ཚོ་སློབ་གྲྭ་ལ་སྔོན་མ་གཏོང་དགོས་ར། རྒྱ་ལོ་ལོ་ཡོད། དེ་ཚོ་དངོས་གནས་ང་ཚོ་མི་རིགས་གཅིག་ལ་གུས་ཞབས་འཚལ་ཡག་ཆེད་དུ་བློ་ལ་འཛུལ་ཐོན་ལ་ཡར་སོ་སོ་གུས་ཞབས་འཚལ་ཡག་ཆེད་དུ། བློ་ལ་མེད་ན་དེ་ནོར་འཁྲུལ་ཆེ་མེད་རེད་པས། ཡ་ཁྱེད་མ་ར་ཟེར། ཤོད་དང་། ང་ཚོ་འདི་ན་རྒྱ་གར་ག་ཚད་འདུག་དེ་རྒྱ་གར་གཉིས་མ་གཏོགས་ཡོད་ས་མ་རེད་ད། རྒྱ་གར་གཅིག་སོ་ར། རྒྱལ་ཁབ་གཉིས་མ་ཞིག་འདུག་རྒྱ་གར་གཉིས་མ་གཏོགས་མེད་ས་ད། འདི་འཛམ་བུ་གླིང་རྒྱ་གར་ཆེ་རུ་ཕྱིན་ཟེར་བ་ལ། འབྲུག་རྒྱ་གར་ཟེར་ངེས་པར་སོག་པོ་རྒྱ་གར་ཟེར། ནེ་པ་ལི་རྒྱ་གར་ཟེར། རྒྱ་གར་རྒྱ་གར། དེ་ནས་བོ་རི་ཡ་ཡོད་ར། སོག་པོ་མ་རེད། སོག་པོ་མ་རེད། ར་ཤི་ཡ་རེད། བོ་རི་ཡ་དེ་གཅིག་བྱས། ཁ་མུག་དེ་གཉིས་བྱས། ཐུ་བ་དེ་སོ་དེ་སོ་ཡོད། ཁྱོད་ཚོ་ར་ཤི་ཡ་མི་དེ་ཚོ་ར་ཤི་ཡ་ཟེར་ནས་མིང་བཏགས་གཅིག་པོ་མ་གཏོགས་ལུང་པ་ག་ནས་ཡིན་མེད་དོ་སྣང་བཟོ་གི་ཨེ་ཡོད། དེ་ཚོ་ལ་དོ་སྣང་བཟོ་དགོས་རེད། ག་རེ་ཡིན་ན་དངོས་པོ་རེ་རེ་གི་ཐོག་ལ་དོ་སྣང་བཟོ་ཡག་གི་གོ་ཤེས་འཇོག་ལ། འདི་ར་ཤི་ཡ་མི་ཁ་ཤས་འདུག་ལུང་པ་ཁ་ཁ་ཁ། ཁ་ཤས་ཐུ་བ་རེད། ཁ་ཤས་བོ་རི་ཡ་རེད། ཁ་ཤས་ཁ་མུག་རེད། ཁ་ཁ། དེ་ཚོ་ཡན་ཆད་དོ་སྣང་བཟོ་དགོས། ཁ་སང་ཡི་གེ་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་གོ་སྒྲིག་ཚོགས་ནས་ལོ་རྒྱུས་བགྲོ་གླེང་ཚོགས་འདུ་ཆེན་མོ་ཚོགས་དུས་སྐབས། ཨ་ནི་མ་ཆེ་བཀྲ་ཤིས་ཚེ་རིང་དཔལ་ནོར་སྔས་མ་ཁོ་རང་མིག་ཡི་གེ་གཏོང་དགོས་འཇུག་ཡིག་སྐུགས་ཡོད་ར། ཡིག་སྐུགས་དེ་ཚོ་མ་ཡོད་མི་འདུག་ཡིག་སྐུགས་དེ་ཚོ་ཡང་བྱེད་ཐུབ། ཡིག་སྐུགས་དེའི་ཐོག་ལ་ཕ་གི་ནས་ཡི་གེ་གཏོང་མཁན་དེ་གིས་ཟླ་བ་ཚེས་པ་ག་དུས་གཏོང་ཡོད་མེད་ཁོ་རང་སང་འཕྲད་པའི་ཉི་མ་དོན་འགྲུབ་འདྲ་རྒྱག་རོགས་ཟེར་བ་དེ་ཡང་བྱེད་སྐད། ཡི་གེ་ཁྱེར་ཡི་གེ་གཏོང་མཁན་ཡོད་མེད་ག་དུས་གཏོང་ཡོད་མེད་ཁོ་རང་སང་ག་དུས་འཕྲད་ཡོད་མེད། ད་ཡི་གེ་ནོ་གནས་དེ་དག་ད་དེ་འདྲ་དུ་བཤད་དགོས་གལ་མེད་རོ། དེ་འདྲའི་ད་དོན་པོ་ཆེ་ནས་ཉར་བཞག་དེ་ང་ཚོ་མི་དོ་བརྟན་པོ་བཟོ་ཡག་གི་བག་ཆགས་ཅིག་འཕེལ་བར་དེ་སོ། ཨོ་བྱས་ཙང་ད་ང་ཚོ་བོད་པའི་གི་རྒྱ་ལོ་ཙམ་ཡོད་རེད། དེ་ནས་ད་དེ་ལ་སོགས་པའི་དོན་གཙོ་ཆེ་བ་དེ་ནང་བསྟན་རིག་པའི་བརྩམས་ཆོས་དེ་ཚོ་རེད། དེ་ནས་རྩོམ་རིག་གི་ཐོག་ལ་ད་ཤུགས་ཆེ་དམ་དྲག་མང་ག་རེ་ཟེར་དགོས་རེད། བཙན་བྱོལ་ནང་ལོགས་ལ་དེ་ནས་རྩོམ་རིག་གི་ནང་ལོགས་ནས་དེ་ནས་ང་ཤུགས་ཆེ་ཆེ་ཤོས་གཅིག་སུ་ཆགས་འདུག་ཟེར་ན། ཁོང་རྣམ་པ་ཆོས་ལུགས་ཀྱི་ཐོག་ནས་ད་མི་མང་ཉུང་དང་རྒྱུན་འཛིན་བཟོ་མཁན་མང་ཉུང་དེ་འདྲས་ཀྱི་ཁོ་ཁྱད་པར་ཤོར་བ་མ་གཏོགས། དེ་ཚོ་རྩོམ་པ་པོ་ཁོ་རང་ལ་ནུས་པ་གཅིག་པོ་གཅིག་ཕན་གྱི་མི་འདུག་བ། དེ་རྩོམ་གྱི་ལྟ་ངན་ཀློག་མཁན་གྱི་ལ་ཡང་མང་ཉུང་དེ་ཚོ་དེ་ཡང་ཁོ་རྩོམ་རིག་གི་ཚད་མཐོ་དམན་ལ་མ་བལྟས་ནས། རྩོམ་པ་པོ་ཁོ་རང་ལ་གི་ཁོར་ཡུག་དང་གདེང་ཚད་ལ་དཔེ་རག་ལས་ཀྱི་འདུག་བ། དེ་ནས་སྨན་རིའི་ཡང་རྫུན་ཡོད་བ། ཤེས་ཀྱི་ད་ལྟ་ཞག་བཞུགས་རྒན་གོག་རྒན་གོག་ཆགས་ཚར། གསུང་འབུམ་པོ་ཏི་ངས་སྔས་མ་ཆ་ཚང་གཅིག་ཉོས། དེ་དུས་དཔེ་ཅི་ས་བཟོ་ཚར། ད་དེའི་རྗེས་ལ་ད་དུང་ཁ་ཤས་པ། ཨོ་ཡ། དེ་ནས་ད་ག་ནང་བཞིན་གྱི་འདི་གངས་ལྗོངས་ཨ་བོ་བླ་ཆུང་དེ་ལོ་རྒྱུས་གོང་ཚང་འདི་ནང་ལ་བཀོད་བཞག་ཡོད། དེ་ནས་སྒྱུ་རྩལ་གྱི་རྩོམ་རིག་ཐོག་ནས་བཤད་ན། སྤྲིན་ཐུང་ར་ར་སྤྲུལ་སྐུ། འོ་ད། དེ་ནས་དེའི་སྒང་ལ་ཡ་ད་བསྟན་འཛིན་སྐྱེས་བུ་ཆེན་པོ་དེ་ཚོ་ལ་མ་དགོས་པ་བྱས་རེད་བ། དེ་ནས་དེ་རེད། ང་ཚོ་འཛད་མེད་རིན་པོ་ཆེ་ཡོད་བ། དེ་རྗེས་འཛད་མེད་རིན་པོ་ཆེ་བྱས། དེ་ནས་སྐབས་དེ་དུས་ཀྱི་དེ་ནས་ང་ཚོ་དེ་ག་རེ་ཟེར་དགོས། བོད་གཞུང་གི་ལྷོ་ཁྲལ་གྱི་ལྷོ་སྡེ་འདྲེས་དེ་ངས་དེ་ཚོ་ར་སྟོད་ཆོས་སྒར་སྤྲོད་མཁན་དེ་ད་བླ་མ་ཆེན་པོ་མང་པོ་རེད། ད་དེ་བྱས་ཏེ་ང་ཚོས་དེ་རེད་དེ། གཙང་རིགས་ཀྱི་གཞུང་རིགས་ཟེར་མཁན་རྒྱུན་འཛུགས་ཀྱི་རྒྱལ་རབས་སྐབས་ལ་རྒྱུན་འཛིན་བཟོ་མཁན་གྱི་མི་སྣ་གཙོ་བོ་འདྲ་བོ་མི་སྣ་གྲགས་ཆེ་འདྲ་བོ་དེ་ཚོ་རེད། དེ་ཚོ་ཁ་ཤས་ཁ་ཤས་ལམ་སྟོན་གྱི་ཐོག་ནས་གཙོ་བོ་རྒྱུན་འཛིན་བྱས་པ་ཁ་ཤས་ལག་ལེན་རང་གི་ཐོག་ནས་བླ་གྲྭ་དགེ་རྒན་བཟོ་ཡ་དང་ལྷོ་ཁྲལ་གྱི་ལྷོ་སྡེ་སྒྲིག་ཡ་དེ་འདྲས་བྱས་ནས་རྒྱུན་འཛིན་བྱས་ཡོད་རེད། འོ་ཡ་དེ་ང་ཚོ་ཤོག་གྲངས་ཆེན་པོ་རེ་རེ་རྒྱག་ནས་བཤད། ད་ཨ་ནི་དེའི་རྗེས་ལ་ཡ། ཨ་ནི་དེ་ཡང་ཕྱི་ལོ་1959་ནས་89་ལ་ཡིན་པ་དེ་ནང་ལོགས་ནས་དེ་ནས་59་ནས་69་དང་79་གི་བར་དུ་ད་ཁོ་ར་ནང་ལོགས་ནས་དབྱེ་བ་བཤད་ན་དེ་འདྲའི་ཆགས་ཀྱི་རེད་བ། ཁོ་ར་ནང་ལོགས་ནས་བོད་རིགས་ལ་བཤད། ད་79་ནས་89་གི་བར་གྱི་ནང་ལོགས་ལ་དེ་ནས་ད་གཙོ་ཆེ་སུ་ཞིག་ཡོད་ལ་རེད་ཟེར་ན་དེ་ནས་མང་ར་དེ་ནས་ཨ་རིའི་སྡོད་མཁན་གྱི་ནམ་མཁའི་ནོར་བུ་ཡོད། སྐད་གྲགས་ཆེན་པོ། ནམ་མཁའི་ནོར་བུ་རེད། ད་ག་ནང་བཞིན་གྱི་དེ་ནས་རྡོ་ཐུབ་བསྟན་པའི་རྒྱལ་མཚན་རེད། དེ་ནས་བྲག་གཡབ་ཤང་གེ་རེད། དེ་ནས་མདོ་སྨད་པ་ཡོན་ཏན་རྒྱ་མཚོ་རེད། དེ་ནས་ཕྱི་ལོགས་སྡོད་མཁན་གྱི་ད་ལྟ་ཁ་མིག་བསམ་གཏན་རྒྱ་མཚོ་རེད། དེ་ནས་ཨ་མྱེས་རྨ་ཆེན་གྱི་བཀྲ་ཤིས་ཚེ་རིང་རེད། ཁོང་རྣམ་པ་དེ་ད་དེ་རེད། ང་ཚོ་རྒྱུན་འཛིན་བྱེད་མཁན་གྱི་ནང་ལོགས་ལ་སྔ་རག་ཕྱི་རག་གཉིས་སུ་ཕྱེ་བའི་ཕྱི་རག་རེད། བཙན་བྱོལ་ནང་ལ་བོད་ནས་སྐྱེ་བ་ལས་རྒྱ་གར་ལ་ཚུར་སྤོ་ཆུང་ཆུང་གོང་ནས་ཚུར་ཡོང་། འདི་ནས་ལ་སློབ་སྦྱོང་བྱས་འཚར་ལོངས་བྱུང་ནས་ད་གཙང་རིགས་ཀྱི་རྒྱུན་འཛིན་བྱེད་ཐུབ་མཁན་དེ་ཚོ་བྱུང་བ་རེད། ད་གིན་སྔོན་ལ་བཤད་རྒྱུ་དེ་ཚོ་59་སྔོན་ནས་བོད་ནས་འཚར་ལོངས་བྱུང་ཚར་མཁས་པ་སྦྱངས་ཚར་ཚུར་ཡོང་ནས་རྒྱུན་འཛིན་གྱི་ལམ་སྟོན་བྱེད་མཁན་དེ་ཚོ་རེད། འོ་དེ་ཡོད་ཁོ་ནང་ལོགས་ནས་དབྱེ་མཚམས་འདྲ་བོ་དེ་དབྱེ་བ་གཉིས་སུ་ཕྱེ་ཤིང་། ད་ལྟ་འདི་ལ་ཞུ་བསྡད་ཡ་དེ་གཙང་རིགས་ལ་ཆ་ཆེ་ཡོང་དུས་དང་རྒྱལ་རབས་ཆོས་འབྱུང་དེབ་ཐེར་ལོ་རྒྱུས་སྒྲ་སྙན་ངག་སུམ་རྟགས་དག་གང་ག་བྲིས་མཁན་གྱི་གཙང་རིགས་གཞི་བཟུང་བྱས་ནས་ཤེས་འགྲོ་གི་ཡོད། ཨ་དེ་འདྲ་ཡིན་ས་རེད། ཡིན་ས་རེད་བ་དེ། དེ་ནས་དེའི་ནང་ལ་ད་ལྷག་པར་དུ་བོད་པའི་མི་ཡིན་པ་ལ་ཕྱི་རྒྱལ་ནང་ལོགས་ལ་ད་གཙང་རིགས་ཀྱི་ཤུགས་རྐྱེན་ཐེབས་མཁན་ཤུགས་ཆེ་ཤོས་ཅིག་སུ་ཆགས་བསྡད་རེད་ཟེར་ན་ཟུར་མང་དྲུང་འཕར་རིན་པོ་ཆེ་ཆགས་བསྡད་རེད། ཟུར་མང་དྲུང་འཕར་རིན་པོ་ཆེ་ཕྱི་ལོ་1970་དེ་ག་རང་དེ་ནས་དེབ་མང་པོ་བྲིས་ཡོད་རེད། དབྱིན་ཇིའི་ཐད་དུ་མང་པོ་བྲིས་ཡོད་རེད། བོད་ཡིག་ཐོག་ལ་རང་མོས་སྙན་ངག་དེ་ཚོ་མང་པོ་བྲིས་ཚར། དེ་འདྲའི་རྒྱ་བླ་བྲང་འགྲོ་བདེ་བའི་སྐབས་ནས་ཟུར་མང་དྲུང་འཕར་གྱིས་རང་མོས་སྙན་ངག་མང་པོ་བྲིས་ཚར། བྲིས་ཚར་རྒྱུ་དེ་ཚོ་ད་ལྟ་མཐོང་ཡ་ཡོད་རེད་མ། གནའ་སྔ་མོའི་རྒྱལ་རབས་ལོ་རྒྱུས་བཤད་དགོས་དེ་མ་རེད། ཆུ་ཚོད་འཛིན་ར་ངས་དེ་ཚོ་ར་སྤྲོད་བཟོ་ཚར་ཡོད་མ་རེད། ངས་ཁོང་གི་བྲིས་ཤོག་དེ་ཚོ་ཕར་བཏང་ཆོག་ངས་ད་དེ་ཁ་པར་རྙིང་པ་འདི་བྱས་ཙང་ངས་ཇིང་གི་སི་ཁཱན་གྱི་སྐྱེ་དམན་རྒན་པ་མང་ཞིག་ཅིག་ལ་ཁོ་ག་ཡིན་ན་ཁྲིད་འགྲོ་དེ་ནི་མ་གཏོགས་ཁྱེད་འདི་ཐག་ཡོད། ད་དཔེ་ཆ་བཞག་ན་ཟུར་མང་དྲུང་འཕར་གྱི་སྙན་ངག་རྙིང་པ་དེ་ཚོ་ཁ་པར་རྙིང་པ་འདི་ནང་ཡོད། ཁ་པར་གསར་པ་དེ་ག་ཚོད་འཛིན་ན་འདི་ནང་ཡོད་མ་རེད་ཐག་ཆོད། ཨོ་བྱས་ཙང་ཨ་ནི་ཟུར་མང་དྲུང་འཕར་རེད། ཨོ་དེའི་གྲས་དེ་ད་དེ་ཆགས་རེད། ང་ཚོ་ག་རེ་ལབ་དགོས། གཙོ་ཆེ་བ་དེ་གཙང་རིགས་རྒྱུན་འཛིན་བྱེད་མཁན་གཉིས་པ་ཞིག་ལབ་དགོས་ཨ་རོ། དེ་ནས་ཕྱི་ལོ་1989་ནས་འགོ་བཙུགས་ཡོད་བྱས་ནས་ད་ཕྱི་ཡི་གི་གཙང་རིགས་ཀྱི་འཕེལ་རིམ་འདྲ་བ་དེ་འགོ་བཙུགས་ཡོད་ས། རྒྱུན་འཛིན་ཙམ་མ་ཡིན་པ་འཕེལ་རིམ་འགོ་བཙུགས། འཕེལ་རིམ་འགོ་བཙུགས་ཟེར་མཁན་དེ་སྔོན་མའི་གི་གཙང་རིགས་ངོ་བོ་དེ་ཡིན་པ་ལ་དེའི་ངོ་བོ་དེ་ཧ་ཅང་གི་འཕེལ་རྒྱས་ཆེན་པོ་འགྲོ་ཡག་འདུག་ཅེས་བྱས། སྔོན་མའི་གི་གཙང་རིགས་ངོ་བོ་དེ་ལས་བརྒལ་བའི་དེང་རབས་ཀྱི་སྒྲུང་ཡིན་འདྲ་སྙན་ངག་ཡིན་ནི་འདྲ། ཐ་ན་ཚིག་ལྷུག་ཚུན་ཆད་ད་འབྲི་སྟངས་ཀྱི་རྣམ་པ་མ་འདྲ་བ་ཅིག་འཕེལ་རྒྱས་བྱུང་བ་རེད། 89་ནས་99་བར་དུ། འོ་དེ་སྲིད་ཐུགས་ཁྲོས་གཅིག་གི་ནང་ལོགས་ལ་དཔེ་དེ་གཙང་རིགས་ཀྱི་ཐོག་ལ་འགྱུར་བ་ཆེན་པོ་དང་མི་དོ་སྣང་ཆེན་པོ་ཞེ་དྲག་བྱུང་། དེ་སྲིད་དེ་གི་ནང་ལོགས་མཐའ་ནས་ཚགས་པར་མང་པོ་གསར་པ་སྤེལ། དུས་དེབ་མང་པོ་གསར་པ་བཏོན་པ། གང་ཟག་སྒེར་གྱི་དེ་ནི་དེབ་མང་པོ་གསར་པ་བཏོན་པ། དེ་ནི་བོད་ནས་གསར་འབྱོར་མང་པོ་སླེབས་པའི་སྐབས་རེད། གཅིག་ན་བོད་ནས་གསར་འབྱོར་མང་པོ་སླེབས། གཉིས་ན་བོད་ཡིག་གི་དུས་དེབ་དང་ཚགས་པར་དེ་ཚོ་མང་རུ་འགྲོ། གསུམ་ན་དེ་ཚོ་གི་ལ་ག་རེ་ཟེར། བོད་ནས་གསར་པ་སླེབས་མཁན་དེ་ཚོ་སྐད་ཡིག་གཞན་པའི་གི་ཐོག་ལ་དེ་གའི་ཅིག་བག་ཆགས་མེད་པ་ཡིན་ཙང་ནས་ད་བོད་ཡིག་ཐོག་ལ་དོ་སྣང་བཟོ་ཡ་དེ་ཤུགས་ཆེན་པོ་སླེབས། དེ་འདྲ་བྱས་ནས་བཙན་བྱོལ་ནང་ད་བོད་ཡིག་གི་མེ་གསར་པ་ཟིག་འབར། བོད་པའི་གཙང་རིགས་ཐོག་ལ་མེ་བདུན་ཕྲག་མ་སོང་ན་གསར་པ་ཞིག་འབར་བ། འབར་ཡ་གི་རྒྱུ་རྐྱེན་འདྲ་པོ་དེ་གང་འདྲ་ཆགས་བསྡད་རེད་ཟེར་ན་གཙོ་བོ་ཆེ་བ་དེ་བོད་ནས་ཚུར་སླེབས་ཡ་དེ་རེད། བོད་ནས་ཚུར་བཙན་བྱོལ་བོད་ཀྱི་བསྒྱུར་བཅོས་སྒོ་དབྱེ་བཟོ་བ་ལ་བརྟེན་ནས་མང་པོ་སླེབས། སླེབས་མཁན་གྱི་ནང་ལ་བོད་ཡིག་གི་ཚད་གཞི་མཐོ་པོ་ཡོད་མཁན་དེ་འདྲའི་མང་པོ་སླེབས། དེ་ནས་བོད་ཡིག་གི་ཚད་གཞི་མཐོ་པོ་ཡོད་མེད་ལ་མ་ལྟོས་པའི་བོད་པ་མང་པོ་འདིར་སླེབས། དེ་ནས་དགོན་པ་ཁག་ནང་སོང་སློབ་གྲྭ་ཁག་ནང་བསྡད། ཨ་ནི་དེ་ཚོ་ལ་བལྟས་བྱས་ནས་དེ་ནས་བོད་ཡིག་གི་ ཚགས་པར་ཅིག་བཟོ་ན་ཉོ་མཁན་མང་པོ་རག་གི་ཡོད་རེད། དུས་དེབ་ཅིག་པར་རྒྱག་པ་ཆ་བཞག་ན་ཨ་ནི་བྲིན་མཁན་མང་པོ་རག་གི་ཡོད་རེད། དེབ་ཅིག་གསར་པ་པར་རྒྱག་པ་ཆ་བཞག་ན་ཀློག་མཁན་མང་པོ་རག་གི་ཡོད་རེད། དེ་འདྲས་བྱས་ནས་ད་བཙན་བྱོལ་ནང་ལོགས་ལ་ད་གཙང་རིགས་ཀྱི་དགེ་འདུན་ཙམ་མ་ཟད་ནས་ད་ཕེར་ཅིག་འགོ་འཛུགས་བྱས་པ་རེད། ཕེར་གཙང་དུ་མ་ཟད་ནས་དེ་ནས་གཙང་རིགས་ཀྱི་གསར་པ་ཅིག་འགོ་འཛུགས་བྱས་པ་རེད། འོ་དེ་འགོ་རེས་འཛུགས་བྱེད་ས་དེ་རིང་མ་ལ་ཡ། དེ་ནས་མི་གཙོ་བོ་སུ་སླེབས་རེད་ཟེར་ན་གཙང་རིགས་ཐོག་ལ་དབྱེ་ཞིབ་དང་དཔྱད་རྩོམ་ཐེངས་དང་པོ་བྲིས་མཁན་དེ་པད་མ་འབུམ་སླེབས་རེད། པ་ཞིག་90་ཐམ་པ་ཐོབ་པ་ཅི་རེད་རོ་90་ཁོ་ཚོ་པད་མ་འབུམ་སླེབས་རེད། ཁོང་གིས་མི་རབས་གསར་པའི་སྙིང་ཁམས་ཕ་དེ་ཟེར་མཁན་དེ་བྲིས་ཏེ་གཙང་རིགས་ཀྱི་ཐག་བཅད་བྱས། གཙང་རིགས་ཐོག་ལ་ཉམས་ཞིབ་བྱས་པ། གཙང་རིགས་ཐོག་ལ་དེ་ནས་གཙང་རིགས་ཀྱི་བརྗོད་གཞི་གི་ཐོག་ལ་ཡིན་ན་རེད། སྒྱུ་རྩལ་གྱི་ཐོག་ལ་ཡིན་ན་རེད། མཛེས་དཔྱོད་ཀྱི་ཐོག་ལ་ཡིན་ན་རེད། ད་དེ་གི་སྒྲུང་དེ་ཚོ་རྗེས་ལ་ཞུ། ད་ལྟ་དེ་རིང་ང་ཚོ་བས་དེ་ཅིག་ག་རེ་སྙིང་ལྡན་འདྲ་བདེ་ལྡན་ཟེར་ཞུ་ཡོད། ད་དེ་ནས་མ་ལ་དེ་ནས་ཧོར་གཙང་འཇིགས་མེད་སླེབས། དེ་ནས་གཙང་རིགས་ཀྱི་སྡེ་སྙན་ངག་སྡེ་བཞི་བྲིས། ག་དེ་དེ་དེ་ཚོ་གི་ཞུ་རྒྱུ་ཆེན་པོ་ཟིག་ཡོད། དེ་ནས་མ་ལ་ང་ཚོ་གྲྭ་ས་བསྡད་དེ་གི་མ་ཤེས་རབ་དར་རྒྱས། དེ་ནས་གོ་ཁྲུས་ཟེར་མཁན་དང་། དེ་ནས་བསོད་ནམས་ཡེ་ཤེས་ཟེར་མཁན་དེ་ཚོ་ད་ཀ་དེ་དུས་དེ་དེབ་དང་ཚགས་པར་དེ་ཚོ་ལ་གཙང་བྲིས་མཁན་ཡོད་ན་མེད་ན་དེ་བྱས་དེ་རེད། དེ་ནས་རྒན་ལྷ་མོ་ལྕགས་བྱུང་བ། ཆུང་ཚེ་རིང་བྱུང་བ་རེད། དེ་ནས་ཀླུ་གཉན་ཧེ་རུ་ཀ་བྱུང་བ་རེད། ད་ངས་ཁ་ཐུག་བྲིས་ཡ་དེ། ཨོ་དེ་ཚོ་སླེབས་བྱས་ནས་དེ་ནས་བཙན་བྱོལ་ནང་ལོགས་ལ་ད་གཙང་རིགས་ད་ངས་ཁ་ཐུག་མིང་དྲན་པ་དེ་ཚོ་ལག་བཞག་འདི། དེ་ཚོ་མིང་དེ་ཚོ་འདི་གང་དྲན་པ་དེ་བྲིས་ཤག་ཨོ་ཡ་190་འདུག་ཨོ་ཡ་ད་དེ་ཚོ། ཨོ་ད་དེ་ཚོ་ཤོད་དེ་ནས། ག་རེ་ཟེར་རེད། པད་མ་འབུམ། ཧོར་གཙང་འཇིགས་མེད། ཀླུ་གཉན་ཧེ་རུ་ཀ། ཆུང་ཚེ་རིང་། ལྷ་མོ་ཤག་དེ་ནས་ནམ་མཁའ་སངས་རྒྱས་བསྟན་དར། ཆབ་མདོ་བློ་བཟང་ཤེས་རབ། སྐལ་བཟང་མཁས་གྲུབ། ཨ་ནི་ཤེས་རབ་དར་རྒྱས། དེ་ནས་དགེ་འདུན། བསོད་ནམས་ཡེ་ཤེས། ད་དེའི་ཤེས་སུ་དེ་ནས་སྤྲེལ་ནག་པ། དེ་ནས་ར་ཆུ་སྐལ་བཟང་ནོར་བུ། དེ་ནས་ནོར་གླིང་གི་དགེ་རྒན་རྡོ་རྗེ་དབང་ཕྱུག་མགོ་ལོག་འཇིགས་མེད་བློ་གྲོས། དེ་ནས་ཟུར་ཆེན་དྷརྨ་ཀིརྟི། དེ་ནས་བསོད་ནམས་རྒྱ་མཚོ། དེ་ནས་བུད་མེད་རྩོམ་པ་པོ་ནང་ལོགས་ནས་ཚེ་རིང་སྐྱིད། ཨ་ནི་ཆུ་ཤེལ་སྒྲོལ་མ། གངས་ལྷ་མོ། གཟུགས་ཤེས་སྐྱིད། དེ་ནས་ཉི་མ་མཚོ། འོ་དེ་ཚོ་བྱུང་བ། ཉི་མ་མཚོ་འདི་ཚོ་ད་དེ་ཟེར་དེ་ཡང་ཕེར་འདྲ་མ་ཟེར་རྗེས་ལ་མང་ཆགས་ཀྱི་ཞིག་ཟེར། ད་ལྟ་ལོ་རབས་ཅི་དེ་ནང་ལ་ཡ་རག་ས་མ་རེད། དེ་ནས་དེ་མ་ཟད་ནས་ད་སྐད་ཡིག་གཞན་དག་དང་འབྲེལ་བ་ཡོད་མཁན། ཨ་ནི་འཇམ་དབྱངས་ནོར་བུ་ཟེར་མཁན་དང་ཟླ་བ་ནོར་བུ་ཟེར་མཁན་དང་། དེ་ནས་འབའ་པ་སྐལ་བཟང་རྒྱལ་མཚན། དེ་ནས་གངས་ལྷ་མོ། དེ་ནས་བསྟན་འཛིན་བརྩོན་འགྲུས། འདི་ཚོ་བྱུང་བ་རེད། དེ་ནས་རོང་པོ་བློ་བཟང་སྙན་གྲགས། རེ་མདོ་སེང་གེ། འདི་ཚོ་བྱུང་བ་རེད། ཨོ་དེ་ཚོ་གི་བྱུང་བ་བྱས་ནས་དེ་ནས་ཁོང་ཚོ་གི་འཕེལ་རྒྱས་ཐོག་ལ་ག་རེ་སོང་བ་རེད་ཟེར་ན། སྙན་ངག་མེ་ལོང་མ་དེ་ཚོ་ཕར་ཁྲིད་མཁན་ཡིན་ན་བོད་ལ་གསར་པ་སླེབས་མཁན་དེ་ཚོ་ཁྲིད། དེ་ནས་ཁྲིད་ས་ཡིན་ན་གཙོ་ཆེ་དེ་བོད་ནས་གསར་པ་སླེབས་མཁན་དེ་ཚོ་རེད། ཁོར་ཡུག་དེ་འདི་རེད། གཏོང་འཛིན་དང་འཛིན་སྐྱོང་དེ་འདི་ནས་གཟིགས་པ་རེད་མ་གཏོགས་ཁྲིད་ས་ཡི་མང་ཆེ་བ་དེ་བོད་ནས་གསར་པ་གི་མི་དེ་ཚོ་རེད། ཁྲིད་མཁན་ཡི་བོད་ནས་སླེབས་མཁན་དེ་ཚོ་རེད། དེ་འདྲའི་བྱས་བྱས་ནས་དེ་ནས་ག་རེ་ཟེར་དགོས་རེད། སྲོལ་རྒྱུན་ལ་འཕེལ་རྒྱས་རྒྱ་ཆེན་པོ་སོང་བ་རེད། སྲོལ་རྒྱུན་འཕེལ་རྒྱས་རྒྱ་ཆེན་པོ་སོང་བ་མ་ཟད། དེ་ནས་དུས་རབས་ཀྱི་རྩོམ་རིག་དེ་ཚོ་སྒྲུང་རྩོམ་བྲིས་ཡག་བྱས་ནས་འགོ་འཛུགས་བྱས་པ། ཐ་ན་རང་མོས་སྙན་ངག་དེ་ཚོ་འགོ་འཛུགས་བྱས་པ། འོ་དེ་འདྲས་བྱས། དེ་ལ་ད་བཙན་བྱོལ་ནང་ལོགས་ལ་ག་རེ་ཟེར་དགོས། ད་གཙང་རིགས་ཀྱི་འཕེལ་རིམ་འདྲ་མ་ཟེར་ན་དང་པོ་ལ་གོ་ཟེར། བྱུང་རིམ་འདྲ་ཡིན་ན་གཉིས་པ་རེད། ད་རྒྱ་ཆེན་པོ་འཕེལ་རིམ་འདྲ་པོ་དེ་དང་པོ་ཆགས། དེ་ནས་བྱས་ཙང་དེ་ནས་བཟུང་སྟེ་བཙན་བྱོལ་ནང་ལོགས་ལ་གཙང་རིགས་ཟེར་ཡག་གི་ཐ་སྙད་ཅིག་དང་། གཙང་རིགས་ཟེར་ཡག་གི་སྡེ་བཏགས་ས་ཡོད་མཁན་ཅིག་གཙང་རིགས་ཟེར་ཡག་གི་དགེ་སྡེ་བཏགས་ས་ཡོད་མཁན་ཅིག་དང་། ཨ་ནི་སྙན་ངག་བྲི་གི་ཡིན་ཟེར་མཁན་བཟོ་འདྲ་བོ་དང་། སྒྲུང་བྲི་གི་ཡིན་ཟེར་མཁན་བཟོ་འདྲ་བོ་དེ་འདྲས་ཀྱི་ཁོ་ཐ་སྙད་ཡིན་ན་སྤྱི་ཚོགས་ནང་ལ་བེད་སྤྱོད་ཡོང་མཁན་ཅིག་སྡེ་ཡིན་ན་སྤྱི་ཚོགས་ནང་ལ་བེད་སྤྱོད་ཡོང་མཁན་ཅིག་ནི་ཆགས། ད་དེ་ནས་99་ནས་བོད་ནས་གསར་འབྱོར་མང་ནས་མང་དུ་འགྲོ་གི་ཡོད་རེད། གསར་འབྱོར་མང་དུ་འགྲོ་བ་མ་ཟད་གསར་འབྱོར་དེ་ཚོ་སྔོན་མ་དང་འདྲ་གི་ཡོད་མ་རེད། སྔོན་མ་གསར་འབྱོར་མང་ཆེ་བ་ཅིག་དེ་ཧ་ལམ་ཡི་གེ་མི་ཤེས་མཁན་དེ་འདྲ་ཡོང་གི་རེད། དགོན་པའི་ནང་ནས་སླེབས་མཁན་ཡིན་ན་བོད་ཡིག་ཤེས་མཁན་འདྲ་ཡིན་ན་མ་གཏོགས་རྒྱ་ཡིག་མི་ཤེས་མཁན་དེ་འདྲ་ཡོང་གི་རེད། ད་དེའི་ཕྱི་ལ་སླེབས་མཁན་དེ་ཚོ་གི་རྒྱ་ཡིག་ཡིན་ན་གོ་ལ་གང་ས་སྔོན་མ་ལས་ཡག་ཤེས་ནས། བོད་ཡིན་ན་ཚད་མཐོ་དམན་ལ་མ་ལྟོས་པའི་མང་ཆེ་དེ་ཤེས་མཁན་ཞིག་ནས་ཡོང་གི་རེད། འདས་ཚིག་སླེབས་ཚར་བ་དང་མཉམ་དུ་སྔན་མ་དང་འདྲ་གི་ཡོད་མ་རེད། སྔན་མ་ཡིན་ན་འདས་ཚིག་སླེབས་འོང་དུས་སྐབས་ལ་རྡོ་རྡོ་ནག་དང་ཟོག་ཟོག་ནག་བྱས་ནས་སླེབས་འོང་དུས་ཁོ་བི་རི་ལོ་ཧྲ་ཟེར་གི་ལོ་ཧྲ་ཟེར་དེ་ནས་ཡང་ཀ་ཁ་ག་ང་ཟེར་ནས་ལབ་དགོས་ས་དེ་འདྲས། མི་ལོ་20་ཚུན་ཆད་རེད་ཚར་དེ་ཀ་ཁ་ག་ང་ཟེར་ལབ་དགོས། ད་99་ཚུན་ཆད་སླེབས་དུས་སྐབས་ལ་གནས་སྟངས་དེ་འགྱུར་བ་འགྲོ་ཚར། བོད་ནས་སློབ་གྲྭ་མང་པོ་ཚུད། བོད་ཡིག་ཡིན་ན་སློབ་སྦྱོང་བྱེད་ས་ཡོད་མཁན་ཆགས། རྒྱ་ཡིག་ཡིན་ན་སློབ་སྦྱོང་བྱེད་ས་ཡོད་མཁན་ཆགས་པ་ཡིན་ཙང་ནས་ད་ཚུར་སླེབས་འོང་དུས་སྐབས་ལ་ཀ་ཁ་ག་ང་ཟེར་དེ་འདྲས་ཞེ་དྲག་ལབ་དགོས་མ་རེད། ཁོ་འཛིན་གྲྭ་ལ་ཡིན་ན་འདི་ཀ་ཁ་ལབ་དགོས་ས་ཅིག་ཡིན་ན་ཁོ་ཁོ་རང་བང་རིམ་གཅིག་ཡིན་ཤག་དེ་ཡན་ཆད་ཤེས་མཁན་ཡིན་ན་ཁ་ཐུག་འཛིན་གྲྭ་ཕར་འཛུལ་འགྲོ་ས་ཡོད་མཁན། ཁོ་ཐད་ཀར་ལ་འགྲོ་ས་ཡོད་མཁན་དེ་འདྲས་བྱས། འདིར་སླེབས་ཡོང་དུས་སྐབས་ནས་རྩོམ་རིག་གི་བག་ཆགས་ངེས་ཅན་ཡོད་མཁན། རྩོམ་རིག་གི་རྨང་གཞི་ངེས་ཅན་ཡོད་མཁན་དེ་འདྲས་མང་པོ་སླེབས་ཡོད། ཨོ་དེ་ཚོ་འདིར་སླེབས་བྱས་ནས་དེ་ནས་བོད་ནས་ཁོ་རྩོམ་རིག་གི་ཤུགས་རྐྱེན་དང་འགྱུར་བ་ག་འདྲ་སོང་བ་དེ་ཚོ་གང་ག་འདིར་ཁུར་ནས་སླེབས་ཡོང་བ། དེ་ཚོ་འདིར་ཁུར་ནས་སླེབས་པ་ལ་བརྟེན་ནས་ད་བཙན་བྱོལ་ནང་ལོགས་ལ་དེ་ནས་རྩོམ་རིག་གི་རྣམ་པ་དེ་ཚོ་དེ་སྔོན་དང་མ་འདྲ་བའི་ཡང་དེ་ནས་ག་ཟེར་དགོས། སྒྲུང་འབྲི་སྟངས་ཡིན་ན་རེད། ཚིགས་བཅད་འབྲི་སྟངས་ཡིན་ན་རེད། ཚིག་ལྷུག་འབྲི་སྟངས་ཡིན་ན་རེད། དེ་སྔོན་དང་མ་འདྲ་བའི་འགྱུར་བ་ངེས་ཅན་ཐེབས་ཚར་ལ། གྲངས་ཀ་ཡིན་ན་ཞེ་དྲག་མང་རུ་འགྲོ་ཚར་ལ། དེ་ནས་རྩོམ་ལུས་ཚད་གཞི་ཡིན་ན་ཁ་ཁ་ཆགས་ཚར་ལ། དེ་སྔོན་89་ནས་99བར་དུ་རྩོམ་རིག་བྲིས་བསྡད་མཁན་དེ་ཚོ་གི་རྩོམ་ལུས་འདུ་ཤེས་འཛིན་སྟངས་དེ་གནའ་བོའི་རྩོམ་ལུས་འདུ་ཤེས་འཛིན་སྟངས་དང་བར་ཐག་ཉེ་བོ། 99་ནས་འགོ་བཙུགས་ནས་སླེབས་ཡོང་མཁན་དེ་ཚོ་གི་དེ་ནས་ཆོས་ལུགས་ཀྱི་ཐོག་ལ་ཟུར་ཟ་བཟོ་ཡ་བཟོ་འདྲ་བོ་དང་། ཆབ་སྲིད་ཀྱི་ཐོག་ལ་ཟུར་ཟ་བཟོ་མཁན་བཟོ་འདྲ་བོ་དང་། མཐོ་རིམ་མི་སྣའི་ཐོག་ལ་ཟུར་ཟ་བཟོ་མཁན་བཟོ་འདྲ་བོ་དང་། སྤྱི་ཚོགས་ནང་ལ་ཟུར་ཟ་བཟོ་མཁན་བཟོ་འདྲ་བོ། ཟུར་ཟའི་རང་བཞིན་གྱི་རྩོམ་འདི་ཚོ་གང་ག་གི་དེ་ནས་ང་ཚོ་འཛམ་གླིང་རྩོམ་རིག་ལོ་རྒྱུས་འདི་བཤད་བསྡད་པ་ནང་བཞིན་གྱི་ང་ཚོ་དེ་འདྲའི་གི་རྩོམ་རིག་གི་ལྟ་བ་དང་རྩོམ་རིག་གི་གཞུང་ལུགས་གཞན་དག་གི་ཤུགས་རྐྱེན་འོག་ནས་རྩོམ་རིག་གི་རྒྱས་བཤད་ཐོག་ནས་རེད། རྩོམ་པ་པོའི་རྩོམ་རིག་ཤུགས་རྐྱེན་རྩོམ་རིག་གི་ཐོག་ལ་ཤུགས་རྐྱེན་མ་འདྲ་བ་ཐེབས་ཚར་རེད། དེ་འདྲ་ཡིན་ཙང་ནས་བྱས་ཙང་89་ནས་99བར་གྱི་རྩོམ་རིག་དང་99་ནས་ག་རེ་ཟེར་དགོས་རེད། འདི་2009་གི་བར་གྱི་རྩོམ་རིག་གཉིས་ཀྱི་བར་མཚམས་ལ་རྒྱས་བཤད་ཀྱི་ཐོག་ནས་རེད། རྩོམ་པ་པོའི་རྩོམ་ལུས་ལྟ་རྟོག་གི་ཐོག་ནས་རེད། དེ་ཚོ་གང་ག་མ་འདྲ་བ་ངེས་ཅན་ཆགས་ཚར་རེད། དེ་བྱས་ཙང་ཕལ་ཆེར་འདི་འདྲ་མ་སོང་ངེས་པར་དེ་ང་ཚོ་བཙན་བྱོལ་ནང་ལོགས་ལ་ད་རྩོམ་རིག་དར་སྲོལ་ཆེ་བའི་སྐབས་ཁག་གཉིས་ཙམ་གྱི་རེད་དྲན་ཏེ། 89་ནས་99། 99་ནས་ག་རེ་ཟེར་དགོས་རེད། 2009་བར་དེའི་ལོ་20་དེ་བཙན་བྱོལ་ནང་ལོགས་ལ་ད་རྩོམ་རིག་ཡག་ཤོས་ཀྱི་ལོ་རབས་ཙམ་གྱི་རེད་དྲན། དེ་ནས་2009་ནས་འགོ་བཙུགས་བྱས་ནས་ལ་ད་ཨ་ནི་2008་ཀྱི་ཨོ་ལིམ་པིག་གི་དུས་ཆེན་འོག་ནས་2009་ནས་འགོ་བཙུགས་ནས་ད་གསར་འབྱོར་ཡོང་མཁན་དེ་ཚོ་ཉུང་ཉུང་རུ་བུད་སོང་། དེ་ནས་རྒྱ་གར་བསྡད་ཡོང་མཁན་དེ་ཚོ་ཡང་བོད་ཡིག་གི་ཐོག་ནས་མུ་མཐུད་ནས་ལྟོ་མ་རག་ཡག་དང་ལྟོ་འདོད་པ་ཁོ་བ་ཟེར་མ་རག་ཡག་དང་། དེ་ནས་མི་རུ་རུ་སོ་སོ་གི་གོ་སྐབས་ཟེར་མཁན་དེ་ག་བ་ནས་རག་ཞུས་ན་གོ་སྐབས་དེ་འཚོལ་ནས་རྩྭ་ག་བ་སྔོ་དུ་ལྟ། ཆུ་ག་བ་དྭངས་དུ་ལྟ། གནམ་ག་བ་ཡག་ཏུ་བལྟས་བྱས་བྱས་ནས་ད་ས་འགོ་ཡོང་ས་ནས་རྡོ་འགོ་ཡོང་ས་སྤོ་བ་ད་ལྟ་ནས་འགྲོ་མཁན་གཅིག་མ་རེད་གཉིས་མ་རེད། ཨ་ནི་རྡ་རམ་ས་དང་ཁོར་ཡུག་འདི་ནས་བསྡད་བསྡད་ཀྱི་དེ་ངས་ཁ་ཆེན་པོ་གདངས་སྐད་ཆ་ཆེན་པོ་བཤད། ལས་ཀ་ཆེན་པོ་ལས་གི་ཡིན། འཆར་གཞི་ཆེན་པོ་བཞག་གི་ཡིན། ཕུགས་རྒྱང་རིང་པོ་ལྟ་གི་ཡིན་ཟེར་མཁན་གཅིག་མ་རེད་གཉིས་མ་རེད། མང་པོ་གཅིག་དེ་དེ་ནས་གོ་སྐབས་འདྲ་མི་འདྲ་མཐའ་ནས་གོ་སྐབས་ནག་པོ་དེ་འདྲའི་འཚོལ་བྱས་ནས་དེ་ནས་ཕར་གོམ་པ་སྤོ་ནས་འགྲོ་བྱས། དེ་ནས་འགྲོ་ཚར་བའི་རྗེས་ལ་ཁོ་འཇམ་དེ་ཆགས་འགྲོ། ལུས་ཁྲི་ལུས་ན་བ་ནང་བཞིན་དེ་འདྲ་ཆགས་འགྲོ་མི་མང་པོ་ཅིག་དེ་འདྲའི་བྱས་བྱས་ནས་ད་2009་ནས་འགོ་བཙུགས་ནས་སྤྱིར་ན་བོད་ནས་ཚུར་ཡོང་མཁན་མི་གྲངས་ཁོ་རང་ཧ་ཅང་ཧ་ཅང་ཧ་ཅང་ཉུང་ཉུང་། སླེབས་མཁན་དེ་ཚོ་ཡིན་པ་ཆ་བཞག་ན་ཡང་ཁོ་ད་སློབ་གྲྭ་ནང་ལོགས་ནས་ཨ་ཙི་ཚད་གཞི་ཡོད་མཁན་གྱི་ནི་སོ་སོ་རང་གི་ཕ་ཡུལ་གྱི་སློབ་གྲྭ་ནང་གོམ་པ་རིམ་འཛེགས་མུ་མཐུད་ནས་འགྲོ་ན་མ་གཏོགས་རྒྱ་གར་ཚུར་ཅིག་ཡོང་གི་ལ་མ་ཚུར་ཡོང་མཁན་ཟིག་ཡིན་པ་ཆ་བཞག་ན་ཡང་ད་ཕ་ཡུལ་ནས་སློབ་གྲྭ་གི་དེ་ཚོ་གི་ཚད་གཞི་གང་ཞིག་གི་ད་ཆ་རྐྱེན་མ་འདང་བ་ཅིག་མ་གཏོགས་དེ་ནས་ཡོང་མཁན་དེ་ཞེ་དྲག་ཉུང་ཉུང་ཆགས་སོང་རེད་དེ་གཅིག་བྱས། དེ་སྔའི་སླེབས་ནས་ལ་འདི་སླེབས་པའི་སྐབས་ལ་རྩོམ་རིག་ཡག་པོ་ཤེས་མཁན་དང་སླེབས་པའི་རྗེས་སུ་སྦྱོང་ནས་རྩོམ་རིག་ཡག་པོ་ཤེས་ཐུབ་མཁན་དང་ཤེས་ནས་འདི་ལ་ཁོ་གནས་བབ་ངེས་ཅན་བཟོ་མཁན་དེ་འདྲའི་མང་པོ་ཅིག་དེ་མུ་མཐུད་ནས་ད་ནུབ་ཕྱོགས་ལ་ཕར་རིམ་པས་རིམ་པས་ནུབ་འགྲོ་དུས་སྐབས་དེ་འདྲའི་དེ་འདྲ་བྱས་ནས་ནུབ་སོང་དུས་སྐབས་ལ། དེ་ནས་བྱས་ཙང་2009་ནས་འགོ་བཙུགས་ནས་2019་བར་གྱི་ཨ་ནི་བཙན་བྱོལ་ནང་གི་རྩོམ་རིག་གི་གནས་བབ་དེ་དེ་ནས་ཡར་རྒྱས་ཀྱི་རྩོམ་རིག་གི་གནས་བབ་ཅིག་མ་རེད། ད་ཚད་གཞི་འདྲ་པོ་དེ་ག་འདྲ་ཅིག་ཚད་བཞག་གི་ཟེར། ད་མེ་དང་འདྲ་མ་སོང་ན་འབར་གི་ཡོད་མ་རེད་ལ། མེ་དང་འདྲ་མ་སོང་ན་ཨ་ནི་ཤི་ཡོད་མ་རེད། ད་དེ་འདྲ་ཅིག་ཚད་འདྲ་པོ་ཅིག་རེད། མེ་འབར་ཡོད་པའི་དུས་རབས་ཅིག་མ་རེད། མེ་ཤི་བའི་དུས་རབས་ཅིག་མ་རེད། ད་མེ་ཡོད་པ་ལ་མ་ཤི་བའི་ཚེ་སྲོག་ཅིག་དུས་རབས་ཅིག་རེད། ལོ་ར་བྱེད་རེད་ལ། འོ་དེ་ང་ཚོ་དེ་བཙན་བྱོལ་ནང་ལོགས་ཀྱི་གཙང་རིགས་ཀྱི་ཤོ་སྟངས་ཅིག་དེ་ཤོ་སྟངས་དེ་གལ་ཆེན་པོ་རེད་དྲན། ང་ཚོས་གནད་དོན་ག་འདྲས་སེ་བཤད་ན་སྔོན་ལ་ཤོ་སྟངས་དེ་ཅིག་རྒྱག་དགོས། ད་དེ་ཤོ་སྟངས་དེ་ག་རེ་ཐོག་ནས་རྒྱག་ཡིན་ཟེར་ན་བོད་ཡིག་ཐོག་ལ་བྲིས་པའི། བོད་པའི་གི་བོད་ཡིག་ཐོག་ལ་བྲིས་པའི་བོད་ཀྱི་གཙང་རིགས་ཀྱི་གཞུང་ལུགས་དང་བོད་རིགས་དེ་ཞུས་པ་ཡིན། ད་ཤ་ཁྲག་རུས་པ་བོད་པའི་གི་གཟུགས་པོའི་ཐོག་ལ་བྲིས་པ་ཡིན་པ་ལ་གཙང་རིགས་དེ་དབྱིན་ཇི་དང་སྐད་ཡིག་གཞན་ཐོག་ལ་བྲིས་ནས་བྱུང་བའི་གི་གཙང་རིགས་ཀྱི་འཕེལ་རིམ་དེ་ཚོ་རྩོམ་པ་པོ་སུ་ཡིན་མིན་དེ་གནད་འགག་ཆེ་བ་རེད་མི་འདུག་གཙང་རིགས་ཀྱི་ངོ་བོ་དེ་ག་རེ་ཡིན་མིན་དེ་གནད་འགག་ཆེ་བ་ཡིན་ཙང་ནས། ད་ལྟ་ང་ཚོ་བཤད་ཡ་འདི་བོད་ཀྱི་གཙང་རིགས་ཀྱི་ལོ་རྒྱུས་ཡིན་ཙང་ནས། བོད་པ་མི་གཅིག་གིས་དབྱིན་ཇིའི་གཙང་རིགས་སྐད་ཡིག་ཐོག་ལ་བྲིས་བྱུང་རྒྱུ་དང་ཧིན་དིའི་སྐད་ཡིག་ཐོག་ལ་བྲིས་བྱུང་རྒྱུ་གཙང་རིགས་དེ་ཚོ་ང་ཚོའི་བོད་ཀྱི་གཙང་རིགས་ལོ་རྒྱུས་ཀྱི་ག་རེ་ཟེར་གཞི་འཛིན་ས་འདྲ་བོ་ཤེས་བྱ་གཙོ་བོ་དེ་མ་རེད་དྲན་གྱི་ཡོད། ཡིན་ན་ཡང་དེ་ཚོ་ཡི་ཞར་ལ་ཅིག་ཧ་གོ་དགོས། གཅིག་བྱས། གཉིས་པ་དེ་ཡང་རྩོམ་པ་པོ་ཡང་བོད་པ་མིན། གཙང་རིགས་སྐད་ཡིག་དེ་བོད་པའི་སྐད་ཡིག་མ་ཡིན་པའི་མེད་ན་ཡང་བོད་མི་རིགས་དང་འབྲེལ་བ་ཡོད་མཁན་གྱི་གཙང་རིགས་ཁག་ཅིག་ཡོད། དཔེར་ན་གོ་སི་ཊི་གིས་བྲིས་བྱུང་རྒྱུ་གི་བོད་ཀྱི་ལོ་རྒྱུས་བཟོ་འདྲ་བ་འདི་ཚོ་རྩོམ་པ་པོ་མི་རིགས་གཞན་པའི་རེད། རྩོམ་ཡིག་མི་རིགས་གཞན་པའི་སྐད་ཀྱི་ཐོག་བྲིས་ཡོད་རེད། ཡིན་ན་རྒྱལ་སྤྱི་དེ་བོད་མི་རིགས་དང་ཧ་ཅང་འབྲེལ་བ་ཆེན་པོ་ཡོད་རེད། དེ་ཚོ་ཡང་ང་ཚོ་རྒྱལ་སྤྱི་གི་ཐོག་ནས་བོད་ཀྱི་གཙང་རིགས་ལོ་རྒྱུས་ཀྱི་ཆ་ལག་ཅིག་ལ་བཞག་དགོས་རེད། བོད་མི་རིགས་བོད་ཀྱི་གཙང་རིགས་ཀྱི་དཔྱད་གཞི་གཙོ་བོ་བྱས་ནས་བཤད་དགོས་མ་རེད་དྲན་གྱི་ཡོད་རེད། འོ་དེའི་ནང་ལ་དེ་ཚོ་གཅིག་རེད། དེ་ནས་ཡང་རྩོམ་པ་པོ་ཕྱི་རྒྱལ་གྱི་མི་ཡིན་པ་ལ་བོད་པའི་སྐད་ཡིག་ཐོག་ནས་བྲིས་བྱུང་རྒྱུ་རྩོམ་དེ་འདྲ་ཡོད་རེད། དེ་ཚོ་རྩོམ་པ་པོ་ཕྱི་རྒྱལ་ཡིན་ན་ཡང་། ང་ཚོས་བཤད་དེ་བོད་ཀྱི་གཙང་རིགས་ཟེར། བོད་ཀྱི་གཙང་རིགས་ཟེར་བོད་ཀྱི་སྐད་ཡིག་ཐོག་བྲིས་པའི་གཙང་རིགས་དེ་ལ་ཅིག་གོ་བ་ལེན་དགོས་ཀྱི་ཡིན་ཙང་ནས་དེ་ཚོ་ང་ཚོ་ཤེས་བྱ་རྩ་བ་བཟོ་ཆོག་གི་རེད་དྲན་དགོས། དཔེར་ན་ཆ་བཞག་ན་བཀའ་འགྱུར་དང་བསྟན་འགྱུར་དེ་ཚོ་བོད་པའི་གཙང་རིགས་ནང་ལོགས་ལ་བཤད་དགོས་པ་བོད་པའི་སྐད་ཡིག་ཏུ་བཀོད་ཚར་ཡོད་ཙང་བོད་པའི་གི་ཆགས་ཚར། བོད་པའི་རེད། ང་ཚོ་ནམ་རྒྱུན་བཤད་དེ་བོད་པའི་ཐུན་མོང་མ་ཡིན་པའི་ཆོས་ཟེར་དུས་སྐབས་ལ་འདི་བོད་པའི་ཐུན་མོང་མ་ཡིན་པའི་ཆོས་མ་རེད་བ། རྒྱ་གར་གྱི་ཆོས་རེད། རྒྱ་གར་ཡི་གེ་རེད་བ་ཟེར། རྒྱ་གར་ཡི་གེ་ཡིན་ན་ང་ཚོ་བོད་པའི་སྐད་ཡིག་ཐོག་ལ་གསེར་ཌོ་ལར་འབུམ་ཕྲག་མང་པོ་སྤྲད་ནས་ཚུར་བསྒྱུར་ནས་ཚུར་ཉོ་ཚར། དེ་ཉོ་ཚར་དེ་ང་ཚོའི་རེད། མི་གཞན་པའི་གཅིག་སོ་གི་བུ་མོ་ལ་ང་ཚོ་གི་སློབ་དེབ་ཕུལ་བྱས། མནའ་མ་ཁྲིད་ནས་ཚུར་སླེབས་ཚར་དུས་སྐབས་ལ་ཁོ་མི་ཚོ་ལོ་རྒྱུས་ཐོག་ནས་ཕར་ཕྱོགས་བུ་མོ་ང་ཚོས་ཁྲིད་ནས་སླེབས་ཚར་ར། ང་ཚོས་མི་བཟོ་ཚར་ར། ཁོ་སློང་ནས་ཁྲིད་གི་འཇུག་ཡིན་ན་འདྲ། པེ་ཤག་སྤྲད་ནས་ཁྲིད་གི་འཇུག་ཡིན་ན་འདྲ། གང་ཅི་ང་ཚོའི་མི་ཚང་གི་མི་ཆགས་ཚར་ར། ཅ་ལག་ཕར་ཕྱོགས་ལ་མི་རྟ་སྤུས་དག་ཅིག་ཡག་པ་ཆགས་བྱུང་། རྟ་ཕར་ཕྱོགས་དེ་ད་རེས་དངུལ་སྤྲད་ནས་ཉོ་ཚར་དུས་ང་ཚོའི་ཅ་ལག་ཆགས་ཚར། བཀའ་བསྟན་འགྱུར་དེ་ཚོ་ང་ཚོས་གསེར་ག་ཚོད་སྤྲད་པ་དེ་གི་རྒྱ་གར་ལ་དབང་ཆ་ཡོད་མ་རེད། ང་ཚོས་ཉོ་ཚར། ད་ང་ཚོའི་དེ་ཆགས་ཚར། དེ་ང་ཚོ་ཧ་གོ། ཁ་ཤས་ཁ་ཤས་དེ་ཚོ་ཕར་བགོ་བཤའ་རྒྱག་ད་ལྟ་དུ་དེ་ཕར་བགོ་བཤའ་རྒྱག་ཡ་མ་རེད། ང་ཚོ་དེ་ཆགས་ཚར། དེ་ཚོ་ལ་དྭགས་ལ་མནའ་མ་སློང་འགྲོ་དུས་སྐབས་ལ་ཕར་དངུལ་སྤྲད་དགོས་རེད། ཚུར་དངུལ་སྤྲད་དགོས་རེད། ག་རེ་བྱེད། ཕར་སྤྲད་དགོས་རེད། ཚུར་སྤྲད་དགོས་རེད། རྒྱུས་ཨེ་ཡོད། ཁྱོད་ཚོ་རྒྱུས་ཡོད་གི། ཁྱོད་ལ་འགན་ཡོད་རེད། ཁོང་ཚོ་གྲྭ་པ་རེད། དེ་ཚོ་ཁོང་འགན། ཁྱོད་ཚོ་མནའ་མ་སློང་དུས་ཕར་དངུལ་སྤྲད་དགོས་རེད། ཚུར་སྤྲད་དགོས་རེད། ཕར་སྤྲད་དགོས་རེད་ཟེར་ན། བུ་དེ་ཚོ་བུ་མོ་ནང་ལ་སྤྲད་དགོས་རེད། ཨ་ལེ་ལེ། ཚོ་བོད་པ་དེ་ཚོ་བོད་པ་དེ་འདྲ་ཨེ་རེད། ག་འདྲ་རེད་ཤག་ཨ་ནི། རྒྱན་ཆ་དང་ཚང་མ་ཁྱེར་སླེབས་དགོས་རེད་བུ་མོ། དེ་ཅི་ཁོ་ས་རང་རྒྱན་ཆ་ན་དེ་ས་ཁྱེར་བྱས་ནས་ཐོ། པེ་ཤག་དེ། ཨ་ལེ་ལེ། རྒྱ་ནག་ཡིན་ན་ཚུར་སྤྲད་དགོས་ར་ཉོ་དགོས། རྒྱ་གར་ཡིན་ན་ཕར་སོ་སོའི་སྤུ་གུ་ཕར་སྤྲད་པ་མ་ཟད་ད་དུང་པེ་ཤག་ཕར་སྤྲད་དགོས་ར། ཁྱོད་ག་ནས་ཁྱོད་ག་ནས་གཙང་ནས་གཙང་ག་འདྲ་སོང་། ང་ཚོ་གི་ལ་མནའ་མ་སློང་སོང་ན་ནང་ནས་ད་དམིགས་བསལ་སློང་ག་འགྲོ་དུས་ཙམ་པ་ད་ཏོག་ཙམ་ཁྱེར་འགྲོ་ར་ལ་ནང་ནས་སྤྲད། སློང་ཏོག་ཙམ་ཡིན་ན། ད་ནས་བུ་མོ་དེ་ཁོ་རང་གི་བཀོད་པ་ལ་ནས་ཚོ་འགྲོ་རེད། རེད་རེད་རེད་རེད། དེ་ཐུག་མང་པོ་ཅ་ལག་མང་པོ་ཞིག་རེད་རེད། དེ་གཅིག་པ་གཅིག་པ་ནས་ས་རེད། ད་ང་ཚོའི་ལུང་པ་ནང་ལ་སློང་ཏོག་ཙམ་བྱས་ན་ཡིན་ན་བུ་མོ་ཕར་མནའ་མ་སྤྲད་ཚར་བུད་མེད་ཀ་ལ་ཡིན་ཟེར་གི། ད་མི་ཚོ་ཁོ་རང་སོ་ལོ་ཅིག་ད་ག་ཚོད་འཇའ་ས་པ་ས་ཡོད་ན་དེ་ཀ་ལ་སྤྲད་གི་ར། དེ་ཅི་ཧ་སོ་ག་རེད། ག་རེ་ཅི་ཧ་སོ་ག་ར་ཅི་སོང་། ཕ་ཚོ་གཉིས་ཀ་ཅི། ལེ་ལེ་ལེ། ཁྱད་པར་ཡིན་ས། ང་ཚོ་ལ་ད་ག་རང་རེད། སྤྲད་དགོས་ཅི། ད་བྱས་ཙང་ང་ཚོས་འདིའི་ནང་ལ་བྱས་ཙང་མི་རིགས་གཞན་པའི་གི་མི་གཅིག་གིས་བོད་པའི་སྐད་ཡིག་ཐོག་ལ་རྩོམ་བྲིས། རྒྱལ་སྤྱི་དེ་ཁོ་རང་ཚོ་མི་རིགས་དང་འབྲེལ་བ་ཡོད། བོད་པ་གི་སྐད་ཡིག་འདི་བོད་པའི་སྤྱི་ཚོགས་དང་འབྲེལ་བ་ག་གེ་ཅིག་མེད་མཁན་ཅིག་རེད་བ། ཨ་མི་རི་ཀའི་ལོ་རྒྱུས་ཀྱི་བཟོ་འདྲ་བ་ཅིག་དེ་དབྱིན་ཇིའི་མི་གཅིག་གིས་བོད་ཡིག་ཐོག་ལ་བྲིས་ཡོད་ན་དེ་ང་ཚོ་བོད་པའི་རྩོམ་རིག་ལོ་རྒྱུས་ནང་ལ་བཞག་ཆོག་གི་རེད། རྩོམ་རིག་ཟེར་མཁན་དེ་གཙོ་ཆེ་བ་དེ་སྐད་ཡིག་དང་སྐད་ཡིག་གི་ཆ་ལག་ཅིག་རེད་བ། སུའི་སྐད་ཡིག་ཡིན་ན་དེ་གི་རྩོམ་རིག་ངོས་འཛིན་བྱེད་དགོས་རེད། བ་དེ་ངོས་འཛིན་བྱེད་ཐུབ་ཐུབ་ཧ་གོ་དགོས། ད་དེ་རིང་ང་ཚོ་ཞུ་ཡ་དེ་ང་ཚོ་ ཤེས་ཡོན་གྱི་རྩོམ་རིག་གི་གདམ་ཅིག་ཆགས། ད་གདམ་འདི་གི་ཆ་རྒྱག་ལུགས་ག་རེ་འདུག་ཟེར་ན་དེ་ང་ཚོ་རྒྱ་གར་གཅིག་པོ་རེད་བ། ད་དེ་དང་འབྲེལ་ནས་ང་ཚོ་ཨ་ནི་འབྲུག་ལུང་པ་ན་ཡིན་ན་འདྲ། ལ་དྭགས་ལུང་པ་རེད། ནེ་པཱལ་ལུང་པ། དེ་ག་ནང་བཞིན་ཕྱི་རྒྱལ་ཨ་རི་ནུབ་ཕྱོགས་ཁག་ལ་ཡོད་པའི་གི་དེ་ནས་རྩོམ་རིག་དེ་ཚོ་ང་ཚོ་ཚུད། དེ་ཚོ་འདི་ནང་ཚུད་འདུག་དེ་འདྲ་ཞིག་འདི་ནས་བཤད་དགོས། བོད་རྩོམ་རིག་ལོ་རྒྱུས་བཤད་དུས་སྐབས། ད་ལྟའི་ཤག་ཤག་དེ་བཤད། ཨོ་ཡ། དེ་རིང་ང་ཚོ་དེ་འདི་བདུན་གྱི།